འོ་ད་གང་ལྟར་བོད་མི་99%འདི་དེ་མཁས་བཙུན་བཟང་གསུམ་འཛོམས་པ་ཅིག་བྱེད་དགོས་རེད། ག་རེ་ལབ་ན་ང་ཚོའི་དགེ་རྒན་སྟོན་པ་ཤཱཀྱ་ཐུབ་པ་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་གསུམ་པོ་དེ་དེ་རེད། ང་ཚོའི་དགེ་རྒན་དེ་ག་འདྲ་ཆགས་རེད་ལབ་ན་བརྩེ་བའི་བདག་ཉིད་བྱས་ནས་བཟང་པོའི་ཡོན་ཏན་འདུག་ག་ཨེ་ནི་མཁྱེན་པའི་བདག་ཉིད་མཁས་པའི་ཡོན་ཏན་འདུག་ག་ཨེ་ནི་བཙུན་པའི་ཡོན་ཏན་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་དགེ་རྒན་དེ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་ཅིག་ཡིན་དུས་ཙང་ནས་ང་ཚོ་དགེ་ཕྲུག་ཚོ་ཡི་དགེ་རྒན་གྱི་ད་རྣམ་ཐར་ལ་བསླབ་བྱས། ཨ་ནི་ལྷག་པར་དུ་བོད་གངས་ཅན་ལ་ཆ་བཞག་ན་ང་ཚོའི་དགེ་རྒན་ངོ་ཐོག་ཅིག་ད་ནང་ཆོས་བོད་ཀྱི་མཛུབ་ཁྲིད་སོགས་གནང་མཁན་དེ་མཁན་ཆེན་ཞི་བ་འཚོ་རེད། ཤཱནྟ་རཀྵི་ཏ། ཨ་ནི་སློབ་དཔོན་རིན་པོ་ཆེ་ད་ཕྱག་རོགས་གནང་མཁན་དེ་རེད། གཞན་མ་ཅིག་དཔེ་ཆ་ཁྲིད། འདུལ་བའི་སྡོམ་པ་འབོག་ཆོག་གནང་། ཨ་ནི་དཔེ་ཆ་བསྒྱུར་ཡག་གི་ཐོག་ལ་བོད་སྐད་ད་ཐུགས་ཁུར་བསྐྱེད་གནང་མཁན་ད་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་རེད་འདུག་ག་ཨ་ནི་ཁོང་གིས་ཁོང་གཤེགས་པའི་རྗེས་ལ་ཡ་ཞལ་གདམས་གནང་བྱས་ཞལ་གདམས་བཞག་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་དྲོངས་ཞེས་གསུངས་འདུག་ག་དེ་གཉིས་ཀ་ལོ་འདུལ་བ་འཛིན་པ་རེད་པ། མཁས་པའི་དབང་པོ་རེད་པ། ས་དེ་འདྲ་ཡིན་དུས། ངས་ཆོས་དེ་བླ་མ་ཁ་ཤས་ལ་དེ་འདྲ་དེ་བཀའ་མོལ་ཞུ་ཡ་བྱུང་། ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་ཞུ་དུས་ཙང་ནས། གོ་རིམ་འདི་མཁན་ཆེན་བྱས། སློབ་དཔོན་བྱས། ཨ་ནི་ཆོས་རྒྱལ་བྱས་ཐོན་འདུག་ག་མཁན་སློབ་ཆོས་གསུམ། ཨ་ནི་དབུས་ཁུལ་གྱི་ད་རྙིང་མ་བཀའ་མའི་ཅིག་བོད་ཀྱི་ཁུངས་གཏུགས་ས་རུ་དེ་སྨིན་གྲོལ་གླིང་རེད། སྨིན་རྡོར་གཉིས། ད་དེའི་ནང་ནས་སྨིན་གྲོལ་གླིང་ད་དངོས་གནས་མཁས་པ་རྒྱུན་མ་ཆད་པ་ཐོན་བསྡད་ས། ཨ་ནི་རྙིང་མ་བཀའ་མའི་ཆོས་སྐོར་དེ་དེ་གི་རྩ་བ་ཟིན་མཁན་ད་བསམ་གྱིས་མི་ཁྱབ་པ་རེད་འདུག་བ། ཨ་ནི་གོང་ས་ལྔ་པ་ཆེན་པོའི་དབུ་བླའི་རེད་ལ། ཅིག་ལུང་ཟིན་གྱི་ད་གང་ལྟར་བོད་ཀྱི་གསང་བ་རྒྱ་ཆེན་གྱི་མི་ཆོས་བདག་ཨ་ནི་རིག་འཛིན་འགྱུར་མེད་རྡོ་རྗེ་གཏེར་བདག་གླིང་པ། ཨ་ནི་ཁོང་གི་སྐུ་མཆེད། ཨ་ནི་སྨིན་གླིང་ལོ་ཆེན་བྱས་བྱས། ལོ་ཆེན་དྷརྨ་ཤྲཱི་རེད་པས་རེད། བྱས་ནི་འོ་ད་སྨིན་གླིང་ལོ་ཆེན་གྱིས་མཛད་བཞག་པའི་ད་མཁན་སློབ་ཆོས་གསུམ་གྱི་འདི་ཞིག་འདུག་བ། བསྟོད་པ་ཅིག་བསྟོད་པ་འདི་དང་པོ་འདི་མཁན་ཆེན་རེད། གཉིས་པ་འདི་སློབ་དཔོན་རེད། ཤོ་ལོ་ཀ་གསུམ་པ་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད་ཤག་ས་དེ་འདྲ་ཡིན་དུས་གོ་རིམ་ཡོངས་གྲགས་ཀྱི་གོ་རིམ་འདི་དང་བསྟུན་པ་ཡིན་ན། ཨ་ནི་དབུས་འདི་མཁན་ཆེན་ཞི་བ་འཚོ་དགོས་ཡ་རེད་ཤག་ཨ་ནི་གཡས་དེ་སློབ་དཔོན་རིན་པོ་ཆེ་སློབ་དཔོན་ཐུགས་རྗེ་ཅན། གཡོན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ངས་འདི་འདྲ་ཁ་ཤས་ལ་བཀའ་སློབ་ཞུ་ཡ་བྱུང་། ག་འདྲ་ཡིན་ན། ད་ཨ་ནི་སློབ་དཔོན་རིན་པོ་ཆེ་དབུས་ལ་བཞག་པ་ན་ཡ་དེ་གོ་རིམ་དེ་མཁན་ཆེན་ཨ་ནི་སློབ་དཔོན་ཆོས་རྒྱལ་ཟེར་ནས་གོ་རིམ་འདུག་སེ་རེད་དེ། སློབ་དཔོན་དབུས་ལ་ཡ་ནམ་རྒྱུན་ད་བཞུགས་ཀྱི་ཡོད་རེད་དེ། གང་ཡིན་ན་ཞེས་དུས་དེ་གཏེར་མའི་དབང་དུ་བྱས་པ་རེད་གསུང་གི་འདུག་རྙིང་མ་བཀའ་མ་དང་གཏེར་མ་ཡོད་རེད་པ། ད་གཏེར་ཆོས་དེ་ཡི་དེ་སློབ་དཔོན་རིན་པོ་ཆེ་རང་ལ་ཁུངས་གཏུགས་ནས་ད་འདུག་སེ་ཡོང་གི་འདུག་བ། ད་རེས་ཁ་སང་ཡིན་ནའི་ཅིག་གཏེར་ཆོས་མཚན་ལྡན་ཡིན་པ་ཡིན་ན་སློབ་དཔོན་རིན་པོ་ཆེ་ནས་མར་ད་སློབ་དཔོན་བྱིན་རླབས་ཀྱི་ཐོག་ནས་ཨ་ནི་ཉམས་སད་ནས་ཡར་ཡོང་བསྡད་པ་ཞིག་རེད་བ། ས་དེ་འདྲ་ཡིན་དུས་གཏེར་ཆོས་ཀྱི་དབང་དུ་བྱས་པ་ཡིན་ན་སློབ་དཔོན་གཙོ་བོ་རེད། རྙིང་མ་བཀའ་མ་དང་དེ་འདྲ་སྤྱི་ཡོངས་ཀྱི་ཆ་ནས་བསྟན་པ་སྤྱིའི་དབང་དུ་བྱས་པ་ཡིན་ན་མཁན་ཆེན་ཞི་བ་འཚོ་གཙོ་བོ་བརྩི་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་མཁན་ཆེན་ཞི་བ་འཚོ་ཨ་ནི་བོད་ཀྱི་ད་སངས་རྒྱས་ཀྱི་ཆོས་དང་པོ་ད་རྩ་འཛུགས་གནང་མཁན་དེ་ཁོང་རེད་བ། ད་ཁོང་དངོས་གནས་དྲང་གནས་ཁོང་གི་དཔེ་ཆ་ཁོང་གིས་བྲིས་བཞག་པའི་དཔེ་ཆར་བལྟས་པ་ཡིན་ན་ཨ་ནི་དབུ་མ་རྒྱན། ཨ་ནི་ཚད་ཆེན་འདི་བལྟས་ཡོང་དུས་ཞེ་པོ་ཅིག་འདིར་འདུག་ག་རྩོད་པའི་ཁྱུ་མཆོག་མཁས་པའི་དབང་པོ་རེད་འདུག་ག་ཟེར། ད་ང་ཚོ་འདི་དགེ་ཕྲུག་རེད་ད། ཨ་ནི་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་ད་འདུག་སེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཟེར་འདི་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོས་གསུངས་ན་ཁ་སང་ཞུས་པ་དེ་རེད། དེ་ཁོ་ན་ཉིད་ཀྱི་རབ་བྱེད་ཟེར་དེ་སྔགས་བླ་མེད་ཀྱི་སྐོར་གསུང་གི་འདུག་ཟེར་འདི་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོས་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་པ་གསལ་པོ་ཞེ་དྲག་རེད། ཨ་ནི་སློབ་དཔོན་རིན་པོ་ཆེ་ད་ཆོས་རྒྱལ་ལ་སོགས་པའི་གང་དག་ཅིག་ཐུན་མོང་མ་ཡིན་པའི་ད་གདུལ་བྱ་ཚོ་ལ་ཡང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཨ་ནི་ པ་བཀའ་བརྒྱད་ལ་སོགས་པ་འོ་དེ་ཚོ་གྲས་དེ་ཨ་ནི་ལྐོག་ཆོས་ལ་གནང་བྱས་འདུག་ཟེར་ནས། ད་གསང་སྔགས་ཀྱི་བསྟན་པ་གཙོ་བོར་འཛིན་མཁན་དེ་སློབ་དཔོན་རིན་པོ་ཆེ་གནང་། བསྟན་པ་སྤྱིའི་ཁུར་དེ་མཁན་ཆེན་ཞི་བ་འཚོས་བཞེས། དེ་འདྲ་གནང་འདུག་ག་ས་དེ་འདྲ་རེད་ཤག་ཅང་དེ་འདྲ་ཡིན་དུས་ང་རང་ཚོ་ཅིག་དངོས་གནས་ཅིག་དེ་སྤོབས་པ་སྐྱེ་དགོས་ཡ་ཞིག་རེད། ང་ཚོ་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་ཡིན་བསམ་པ་ཅིག་དེ་ཡང་དེ་བྱས་ན་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཀྱི་དགེ་ཕྲུག་ཡིན་བསམ་པ་ཅིག་མཁན་ཆེན་ཞི་བ་འཚོས་སེམས་ཙམ་པའི་ལྟ་བ་དེ་ཡང་ཞལ་གྱིས་བཞེས། ཨེ་ནི་དབུ་མ་པའི་ལྟ་བ་ཅིག་ཞལ་གྱིས་བཞེས། བྱས་ནས་ད་ནང་གསེས་ཀྱི་ཞིབ་ཕྲའི་གོ་བསྡུར་བྱེད་དགོས་བྱུང་ན་ཏོག་ཙམ་ཡང་འཐད་མི་འཐད་ཀྱི་ཡང་སྐད་ཆ་བཤད་ཡོད་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ཁོང་པའི་དབུ་སེམས་ཟུང་འབྲེལ་ཞིག་གནང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་མི་ཐོགས་མེད་སྐུ་མཆེད། དེ་ཡི་དེ་ཐོགས་མེད་སྐུ་མཆེད་ཡབ་སྲས་དེ་ཡི་དེ་ལྟ་བའི་ཆ་ནས་སེམས་ཙམ་པའི་ལྟ་བ་གཙོ་བོ་གནང་གི་ཡོད་རེད། དེ་ཁོ་རང་གི་ཐུགས་ཀྱི་སྨོན་ལམ་དང་ཡོངས་གྲགས་ཀྱི་ད་སྐབས་བབ་རུ་ཁོ་རྣམ་རིག་པའི་ལྟ་བ་གསུང་ཡག་དེ་ཆགས་ཀྱི་ཡོད་རེད། ཐོགས་མེད་རང་ལུགས་ད་དབུ་མ་པའི་ལྟ་བ་རེད་བསྡད་པ་དེ་གསལ་པོ་ཞེ་དྲག་རེད། རྒྱུད་བླ་མའི་རྒྱུད་ལ་མཐོང་འགྲེལ་ནང་ལ་གསལ་པོ་ཞེ་དྲག་འདུག་ག་ད་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་དགེ་རྒན་དེ་ཚོའི་ད་དགེ་ཕྲུག་ཡིན་པ་ཡིན་དུས་ཙང་ནས་ཏན་ཏན་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་ཅིག་ང་ཚོ་བྱེད་དགོས་ཡ་རེད་ཤག་དེ་ཡོང་བ་ལ་རྒྱུ་སྒྲུབ་དགོས་རེད་མ་གཏོགས། སློབ་སྦྱོང་ཟེར་མཁན་མ་བྱས་པ་ཞིག་འབྲེལ་ཡོད་ཀྱི་གཞུང་འདི་དུ་སློབ་སྦྱོང་མ་བྱས་པ་བྱས་བྱས་མཁས་བཙུན་བཟང་གསུམ་འཛོམས་པ་ཡོང་ཐུབ་ཀྱི་མ་རེད་པ། ད་དེ་འདྲ་ཡིན་དུས་འདི་ཡིན་གཅིག་མིན་གཅིག་ཀྱང་ཚང་མ་ལ་དགོངས་པ་བཞེས་ཨ།